ང་རང་འདི་རྒྱ་གར་ལ་ཡ་ཡོད་པའི་སྐབས་ལ་ཡ། ཨ་ནི་ད་ཅིག་གི་ཁྲག་ཤེད་འཕར་ཡག་བཟོ་འདྲ་དང་། ད་ནང་བཞིན་གྱི་ཅིག་གི་དེ་མ་ཡིན་པའི་ཅིག་ཡང་ཅིག་ཙག་ཙིག་ཁ་ཤས་རུ་ཞིག་ཆུང་ཙག་རུ་དེ་འདྲ་ཁ་ཤས་ན་ཡག་ཡོད་རེད། ཨ་ནི་བྱས་ཙང་དེའི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་ལ་ཡ་བརྟག་དཔྱད་པའི་མཐིལ་ཕྱིན་པ་རུ་བྱས་པ་ཡིན་ན་ཡག་པོ་མ་འགྲོ་བསམ། དེ་འདྲའི་རུ་དྲན་པ་རེད། ཨ་ནི་དེའི་ཐོག་ལ་ཡ། ཨ་ནི་འཇར་མ་ནི་ལ་ཡ་ན་ནིང་འགྲོ་སྐབས་ལ་ཡ་སྨན་ཁང་ཅིག་ནང་བརྟག་དཔྱད་བྱ་ཕྱིན་པ་ཡིན། ད་དེ་ཅིག་ཁྱོད་རང་གི་ད་ཅིག་མིད་པའི་ནང་དུ་བ་ཅིག་ཏོག་ཙམ་གནས་ཚུལ་རུ་ཡོད་ས་རེད། སྐབས་དེ་དུས་ས་ན་ཁོ་ཚོས་བརྟག་དཔྱད་སྟབས་བདེ་བྱས་པ་ཡིན། རྗེས་མ་སྟབས་བདེ་བརྟག་དཔྱད་དེ་དཔེ་ཡག་པོ་བྱེད་དགོས་ས་རེད་ཅེས་བྱས་དེ་འདྲའི་བཤད་མཁན་རུ་བྱུང་སོང་། བྱས་ཙང་དེ་འདྲའི་གི་གནས་ཚུལ་གྱི་ཐོག་ནས་ཕྱོགས་གཅིག་ནས་ཨ་མི་རི་ཀ་ལ་ཡ་ཅིག་གཟུགས་པོའི་གི་བརྟག་དཔྱད་དེ་ག་དེ་མཐིལ་ཕྱིན་པ་བྱེད་ཡག་ཅིག་དང་། ཨ་ནི་ཕྱོགས་གཉིས་ནས་ཨ་ནི་ད་ཅིག་ཕ་གིའི་རྒྱ་གར་ལ་ཡ་ད་ལོ་18་བསྡད་བྱས་དམིགས་བསལ་གྱི་ད་ཅིག་གུང་སེང་རུ་གས་བྱུང་ཡོད་མ་རེད། ད་ནང་བཞིན་གྱི་ད་ཅིག་ནམ་རྒྱུན་ནས་ཕྱི་ནང་གི་གནས་ཚུལ་འདྲ་མིན་མང་པོ་ཅིག་ལ་ཡ་གདོང་ལེན་རུ་བྱས་བྱས་བསྡད་དགོས་ཡོད་ཙང་། ཨ་ནི་ལུས་སེམས་གཉིས་ཀའི་ཐོག་ལ་ཡ་ད་ཅིག་ཕྲན་བུ་རུ་ཅིག་ད་ཅིག་དེ་ཅིག་ག་རེ་ཞུ་ད་དཀའ་ངལ་ཡོད་བསྡད་པ་རེད། དེ་ནས་ཡིན་པ་ཡིན་དུས་ཙང་དེ་ཅིག་གུང་སེང་བཟོ་འདྲ་བྱས། ཨ་ནི་ཅིག་ལུས་སེམས་ངལ་གསོ་བའི་གོ་སྐབས་རུ་ཞིག་ལེན་བྱས་འདུག་ཅིག་རྒྱུན་རིང་ཙམ་འདུག་བསྡད་པ་རེད། ང་ཚོ་ཨ་མི་རི་ཀའི་གི་སྨན་ཁང་ཆེ་དེ་ལ་ཡང་བརྟག་དཔྱད་བྱས་པ་ཡིན། བརྟག་དཔྱད་བྱེད་དུས་ཙང་དམིགས་བསལ་གྱི་ན་ཚ་སྡུག་རུ་དེ་འདྲ་གང་ཡང་མི་འདུག་ཨ་ནི་ཅིག་ཡང་དེ་གཅིན་སྙིའི་ན་ཚ་དེ་ཏོག་ཙམ་ཉེན་ཁ་རུ་འདུག་བྱས་ཙང་དེ་གཟུགས་པོ་ལ་ཡང་སྦྱོང་བརྡར་བྱེད་ཡག་དང་། ཨ་ནི་ཅིག་ནམ་རྒྱུན་གྱི་བཟའ་ཆས་དེ་གི་དེ་ཨ་ནི་གཟབ་གཟབ་བྱེད་དགོས་འདུག་ཟེར་བ་བྱས་བྱས། ཨ་ནི་ད་དུང་མུ་མཐུད་བྱས་ང་ཚོས་ཅིག་ཡང་སྙིང་གི་ཐོག་ལ་ཡང་ཕྲན་བུ་རུ་ཅིག་དོགས་གཞི་རུ་བྱས་པས་ན་ཡང་དེ་མུ་མཐུད་ནས་ད་ཁོ་བརྟག་དཔྱད་རུ་བྱས་བྱས་འགྲོ་བསྡད་ཡག་གནས་སྟངས་འདུག་ཟིན། ད་སྤྱིར་བཏང་གི་རྒྱ་གར་ལ་ཕར་འགྲོ་ཡག་ཐོག་ལ་ཡང་དམིགས་བསལ་གྱི་ང་རང་ངོས་ནས་དེ་ལ་ཡང་ག་རེ་ཞུ་རེད་ཅིག་འགྲོ་མ་འགྲོ་གི་དོགས་པ་ཐེ་ཚོམ་ཟེར་གྱི་མེད། འགྲོ་ཡག་རང་མ་གཏོགས་པའི་དེ་ལ་ཡང་ཅིག་དོགས་པ་དང་ཐེ་ཚོམ་འགྲོ་མ་འགྲོ་ཟེར་ཡག་ཅིག་ཕྱིར་འཐེན་རྒྱག་གི་མེད། ད་དེ་སྤྱིར་བཏང་གི་རྒྱ་གར་དེ་ང་ཚོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ཁོང་གིས་ད་second home གསུངས་པ་རེད་པས། ད་ཅིག་ཁྱིམ་གཞིས་གཉིས་པ་འདྲ་པོ་འདུག་ཆགས་ན་ད་དེ་ཡོད་རེད། ང་ཚོའི་བོད་པ་བཙན་བྱོལ་བའི་གི་ཅིག་ཕ་ཡུལ་གཉིས་པ་འདྲ་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ནང་བཞིན་གྱི་ང་ཚོ་བོད་དང་ཧི་མ་ལ་ཡའི་གི་ད་ག་འདྲ་ཅིག་དགོན་པ་རེད། དགོན་པ་རྩ་ཆེན་དེ་ཚོ་རེད། ཨ་ནི་ད་ནང་བཞིན་གྱི་དགེ་འདུན་སྡེ། ཨ་ནི་ད་ནང་བཞིན་གྱི་ང་ཚོའི་གི་བོད་པའི་གི་ད་བཙན་བྱོལ་གྱི་སྒྲིག་འཛུགས་ད་ཚང་མ་ལོ་ཕ་གིར་ཡོད་བསྡད་པ་ཅིག་ཨ་ནི་ད་ནང་བཞིན་གྱི་རྒྱ་གར་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་ཡིན་བསྡད་པ། ཨ་ནི་ད་ནང་བཞིན་གྱི་ཀརྨ་པ་ལ་མཚོན་པ་ཡིན་མིན་ན་ད་ཅིག་ཀརྨ་པའི་ཆོས་ཀྱི་གདན་ས་གཙོ་བོ་དེ་ཨ་ནི་ཕ་གིར་རྒྱ་གར་ཡོད་བསྡད་པ། ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་གི་ཐོག་ནས་ཨ་ནི་གང་ལྟར་ཅིག་ག་རེ་ཞུ་རེད། ཕར་འགྲོ་ཡག་ལ་ཡ་དེའི་ཐོག་ལ་ཡ་ག་རེ་ཞུ་རེད། ད་ཅིག་དོགས་པ་ཐེ་ཚོམ་རུ་ཅིག་མི་དགོས་ཡག་རུ་ཅིག་ད་ཡིན་པས་ནས་ཅིག་མཁྱེན་གསལ་རུ་རེད། ད་ཅིག་རྒྱ་གར་ལ་ཡ་ལོ་18་བསྡད་པ་རེད། དེའི་ནང་ལོགས་ལ་ཅིག་གནས་ཚུལ་ཅིག་འདྲ་མིན་མང་པོ་བྱུང་བ་རེད། གནས་ཚུལ་འདྲ་མིན་མང་པོ་བྱུང་མིན་ལ་མ་ལྟོས་པ། གང་ལྟར་ཅིག་ག་རེ་ཞུ་རེད། ཕྱོགས་གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་ད་ད་ནང་ང་ཚོའི་གི་བོད་གཞུང་གི་འདི་འདྲའི་གི་ཐུགས་ཁུར། ལྷག་པར་དུ་ཅིག་རྒྱ་གར་གཞུང་གི་ངོས་ནས་ཡིན་ན་ཡང་ཅིག་འདས་པའི་གི་ད་ལོ་ཁ་ཤས་ནང་ལོགས་ལ་ཡང་ད་ཅིག་ག་རེ་ཞུ་རེད། དགོངས་པ་ཆེ་བཞེས་རུ་གནང་བྱས་གང་ཅིའི་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་རང་དབང་དང་། ད་ནང་བཞིན་གྱི་གནད་དོན་ལ་ཡང་ཅིག་ཡར་རྒྱས་ཆེན་པོ་ཕྱིན་ཡོད་རེད། དེ་རིང་ཡིན་དུས་ད་རེས་ཕར་ཅིག་ཁ་སང་སྔོན་མ་བྱས་པ་ཡིན་ན་སྤྱི་ཟླ་6་པའི་གི་ཟླ་མཇུག་ལ་ཡང་ཕར་འགྲོ་ཡག་རུ་ཅིག་བཤད་པ་རེད། ད་ཡིན་པ་ཡིན་ན་ཅིག་ཕར་མ་འགྲོ་གོང་ལ་ཡང་ཕར་འགྲོ་ཡག་དེ་མགྱོགས་པོ་འགྲོ་ཐུབ་ཡག་ཅིག་བྱས། ཨ་ནི་མ་འགྲོ་གོང་ལ་ཡང་ཨ་ནི་ཅིག་རྒྱ་གར་གཞུང་དང་མཉམ་དུ་ཅིག་བཀའ་མོལ་ཅིག་གསལ་པོ་རུ་ཅིག་བཀའ་མོལ་ལྷུག་པོ་རུ་བྱུང་ན་དེ་འདྲས་རུ་དྲན་སོང་། ཡང་ག་རེ་ཟེར་ན་ཡང་ང་ཕྱི་རྒྱལ་ལ་ཡ་རྒྱུན་རིང་པོ་བསྡད་ཙང་ད་གིན་གསུངས་པ་ནང་བཞིན་ཅིག་དཀྲོག་གཏམ་དང་འུར་གཏམ་དང་མང་པོ་ཞེ་པོ་ཅིག་ཅིག་དཀྲོག་གཏམ་འདྲ་མི་འདྲ་བཤད་མཁན་རེད་པ། དེ་འདྲས་ད་ཅིག་འདི་ནས་ཕར་ཨ་མི་རི་ཀ་ནས་ཕར་རྒྱ་ནག་ལོག་འགྲོ་གི་རེད་ཟེར། ག་རེ་ཟེར་ན་ལོ་གཅིག་གི་སྔོན་ལ་ཡ་ཅིག་ངའི་ཅིག་ཕ་མ་ཅིག་མགྱོགས་པོ་ཅིག་ལོ་གཉིས་གསུམ་ནང་ཐུག་ཡག་བྱུང་ན་ཟེར་བ་དེ་འདྲ་ཅིག་སྐད་ཆ་བཤད་པ་རེད། ཅིག་དེ་འགྲོ་རུ་བཏང་བྱས་ཕར་ཅིག་རྒྱ་ནག་ལོག་འགྲོ་རེད་ཟེར། དེ་འདྲས་ཀྱི་དཀྲོག་གཏམ་འུར་གཏམ་བཤད་མཁན་རུ་བྱུང་ཡོད་ཟེར། བྱས་ཙང་དེ་གས་དེ་ཡང་གནས་ཚུལ་འདི་གི་དེར་པའི་གསལ་བཤད་རུ་བྱས་བྱས། ཨ་ནི་ཅིག་རྒྱ་གར་གཞུང་དང་མཉམ་དུ་བཀའ་མོལ་ལྷུག་པོ་རུ་བྱུང་ན། ཨ་ནི་འདི་ལྟ་དེའི་བཀའ་མོལ་དེ་འགྲོ་བཞིན་པ་རུ་འདུག་ཟེར་ཡིན། ཨ་ནི་འདི་བཀའ་མོལ་དེ་གསལ་པོ་རུ་བྱུང་། ཨ་ནི་འདི་ཅིག་ཡག་པོ་རུ་བྱུང་བ་ཡིན་མིན་ན་ཨ་ནི་ག་ལ་ཕར་འགྲོ་ཆོག་ཆོག་རུ་འདུག་ཟེར་ཡིན། གཞུང་གི་ཐོག་ནས་ཅིག་ཡ་ལན་གནང་སྟངས་ཡག་ཐག་ཆོད་འདུག་ཨ་ནི་ད་དུང་ཡིན་ནའི་ཅིག་མུ་མཐུད་ནས་ཅིག་བཀའ་མོལ་རུ་དེ་གསལ་པོ་ཡག་པོ་བྱུང་བ་ཡིན་མིན་ན་ཨ་ནི་རང་གཞན་གཉིས་ཀ་བློ་བདེ་པོ་རུ་བྱུང་རུ་པ། ཨ་ནི་འདི་ལྟ་དེའི་བཀའ་མོལ་དེ་འགྲོ་བཞིན་མིན། ཨ་ནི་ད་ཅིག་ག་རེ་ཞུ་རེད། ཕྱོགས་གཅིག་ནས་ད་སྔོན་མ་དང་པོ་ད་བར་ད་དཀའ་ངལ་ཞེ་པོ་བྱུང་བ་རེད། ཨ་ནི་ད་ཅིག་ཕལ་ཆེར་ཅིག་ཚང་མས་མཁྱེན་གསལ་རེད་པ་རེད། ད་དཀའ་ངལ་མང་པོ་བྱུང་བ་རེད། ཅིག་རྒྱ་མིས་བཏང་བཞག་པ་རེད་ཟེར་ཡ་རོ་པ། ད་དེ་འདྲས་ཀྱི་ཐོག་ནས་སྒྲོ་བཏགས་རོ་མང་པོ་བྱས་བྱས་དེ་འདྲས་ཀྱི་དཀའ་ངལ་མང་པོ་བྱུང་བ་རེད། ད་ཡིན་པས་ད་ལྟའི་ཆ་ལ་ཡ་ཨ་ནི་ཕྱོགས་གཅིག་ནས་ང་ཚོ་ཅིག་རྒྱ་གར་གཞུང་ལ་ཡ་ཐད་ཀར་ཅིག་མཐོ་རིམ་གྱི་མི་སྣ་དེ་ཚོ་ལ་ཡང་འབྲེལ་བ་བྱེད་ཡག་རོ་གོ་སྐབས་རེ་བྱུང་། ཨ་ནི་ང་ཚོའི་གི་གནས་སྟངས་ག་རེ་ཡིན་པ་དེ་ཕར་ཐད་ཀར་གསལ་བཤད་ཞུ་ཡག་རོ་དེ་འདྲའི་གོ་སྐབས་ཡོད་པ་ཡིན་ཙང་དེའི་ཐོག་ནས་ཁྱད་པར་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་པའི་བཟོ་འདྲ་ཅིག་སྔོན་མ་ཡིན་ན་ཅིག་དམའ་རིམ་གྱི་ལས་བྱེད་དེ་ཚོ་ལ་ཡང་འབྲེལ་བ་བྱས་པ་མ་གཏོགས་པའི་མཐོ་རིམ་གྱི་ལས་བྱེད་དེ་གི་དེ་ལ་ཐད་ཀར་འབྲེལ་བ་ཟེར་མཁན་ཡོད་མ་རེད་པ། ཨ་ནི་ད་དམའ་རིམ་གྱི་ལས་བྱེད་དེ་གི་དེ་ཅིག་ཁོ་ཚོ་ལ་གསལ་བཤད་ག་ཚོད་བརྒྱབ་ནའི་ཞེ་དྲག་རང་ཅིག་དོན་དག་ངོ་མའི་ཐོག་ལ་ཡ་འགྱུར་བ་འགྲོ་ཡ་རེ་ཞེ་དྲག་མེད་བསྡད་མཁན་རེད། སྤྱི་བཏང་གི་ད་དུས་ཚོད་དེ་ད་ལྟ་ཏན་ཏན་ཞུ་ཐུབ་ཡ་རེ་གང་མི་འདུག་ད་ཡིན་པས་ན་སྤྱི་ཟླ་11ནང་ལོགས་ལ་ཡ་ཕ་གིའི་ང་ཚོའི་གི་ང་ཚོའི་བོད་གཞུང་གི་ང་ཚོའི་རང་གཞུང་གི་གོ་སྒྲིག་གནང་བྱས་ཕ་གིའི་བླ་ཆེན་གྱི་ཚོགས་འདུ་དེ་འདྲ་ཚུགས་གནང་ཡོད་ཟེར་དགོངས་ཚོགས་གནང་གི་ཡོད་པ་འདྲ། དེའི་ཐོག་ད་ཡིན་གཅིག་མིན་གཅིག་ཕལ་ཆེར་འགྲོ་དགོས་ཡ་རེ་ཅིག་གཞུང་གིས་དེ་འདྲ་བཀའ་གནང་གི་འདུག་ལ། སྐུ་མདུན་གྱིས་དེ་འདྲ་ཅིག་དགོངས་བཞེས་གནང་གི་ཡོད་ས་རེད། དེ་ཡིན་དུས་ཙང་ནས་ད་གལ་སྲིད་ཕྱིར་འཐེན་བྱས་པ་ཡིན་ན་སྐབས་དེ་དུས་ཙང་ནས་ད་མ་གཞི་ཕྱི་ཟླ་11ནང་ལོགས་ལ་ཕ་གིའི་ཀྲོ་རོན་ཀྲོ་ལ་ཅིག་ང་ཚོགས་འདུ་ཆེན་པོ་ཅིག་ལ་ཡང་འགྲོ་ཡ་རུ་ཅིག་ཡོད། ད་ག་ནང་བཞིན་ང་ཚོ་དེ་རྡ་རམ་ས་ལ་ལ་ཡ་བླ་ཆེན་གྱི་ཚོགས་འདུ་དེའི་ཐོག་ལ་ཡ་ཨ་ནི་ངེས་པར་དུ་བཅར་དགོས་ཡ་བཟོ་འདྲ་ཆགས་བསྡད་འདུག་བྱས་ཙང་དེ་དུས་ཙང་ནས་ཅིག་འགྲོ་ཐུབ་ན་བསམ་ཐུབ་རེད། ད་སྤྱི་བཏང་གི་ནམ་རྒྱུན་ནས་ག་རེ་ཞུ་རེད། ད་ང་རང་གི་བསམ་བློ་གཏོང་སྟངས་ག་རེ་ཟེར་ན་ཅིག་རྒྱ་གར་དེ་ང་ཚོའི་ཅིག་ང་རང་སྒེར་ངོས་ནས་བཤད་པ་ཡིན་ན་ཅིག་ཧེཌ་ཀོ་ཊར་འདྲ་པོ་ཅིག་ལས་ཁུངས་ཨ་མ་ཟེར་ན་འདྲ་འདུག་བསྟི་གནས་འདྲ་པོ་དེ་རྒྱ་གར་ཡིན་བསམ་པ་འདྲ་པོ་ཅིག་ད་ཡིན་ན་ཡང་ཅིག་ད་ཅིག་སྤྱིར་གྱི་ད་ཅིག་ཀརྨ་པ་སྐུ་ཐོག་གོང་མ་ནས་ད་ཅིག་འཛམ་གླིང་ཤར་ནུབ་ག་ས་ག་ལ་ཡ་ཕེབས་བྱས་ཨ་ནི་ཆོས་ཀྱི་འབྲེལ་བ་རྒྱ་ཆེན་པོ་གནང་ཡོད་པ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་འཛམ་གླིང་ག་ས་ག་ལ་འགྲོ་དགོས་ཡ་རེད་པ་ཅིག་དེ་ནས་ཡིན་དུས་ཙང་ནས་ད་ཅིག་ཕར་འགྲོ་ཚུར་འོང་དེ་ག་དེ་ཅིག་ག་རེ་ཞུ་ད་ཅིག་ཕར་འགྲོ་ཚུར་འོང་ད་ཅིག་འགྲོ་འདུག་གི་རང་དབང་རེད་པ་དེ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་རེད་ཤག་ཕྱོགས་གཅིག་ནས་ད་རུམ་བཏེག་དེ་ལ་ཡ་ཁ་མཆུའི་གི་གནད་དོན་རུ་བྱས་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཅིག་དཀའ་ངལ་རུ་ཆགས་བསྡད་ཅིག་དེ་ནས་ཡིན་དུས་ཙང་ནས་ད་འབྲས་ལྗོངས་ལ་དམིགས་བསལ་གྱི་དེ་འདྲས་ཀྱི་དཀའ་ངལ་མེད་པ་ཡིན་ཙང་འབྲས་ལྗོངས་ལ་ད་ཡོང་ཆོག་བྱས་བྱས་འབྲས་ལྗོངས་མི་མང་རེད། འབྲས་ལྗོངས་ཀྱི་གྲོས་ཚོགས་རེད། འབྲས་ལྗོངས་ཀྱི་ད་འཛིན་སྐྱོང་ཁོ་རང་ཚོའི་གི་བློན་ཆེན་རེད། ཁོ་ཚོ་ཚང་མའི་ངོས་ནས་ཨ་ནི་སྔ་ཕྱི་བར་གསུམ་དུ་རྒྱ་གར་དབུས་གཞུང་ལ་ཡ་སྙན་ཞུ་ཐེངས་མང་རུ་ཕུལ་བ་རེད། ད་རེས་དུ་འགྲོ་ཆོག་པ་རུ་བྱུང་བ་རེད། དེ་འདྲའི་གི་གནས་ཚུལ་གོ་ཡག་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་ཕྱོགས་གཅིག་ནས་ཅིག་བཟང་པོའི་རྣམ་པ་རུ་ཅིག་རེད་བསམ་དྲན་གྱི་ཡོད། སྤྱིར་བཏང་གི་ག་རེ་ཞུ་བ་ད་ཅིག་ང་ལོ་7 སྐབས་ལ་ཡ་ཀརྨ་པའི་ཡང་སྲིད་ཡིན་ཆེད་དུ་གསུང་བཤད་གནང་རེད་པ། ཨ་ནི་དེ་འདྲ་ཡིན་དུས་སྤྱིར་བཏང་མི་དཀྱུས་མ་རུ་བྱ་ཅིག་གིས་ཨ་ནི་ད་ཅིག་མི་ཚེ་སྐྱེལ་ཡག་རུ་དཀྱུས་མ་བྱས་ཅིག་མི་ཚེ་སྐྱེལ་ཡག་དེ་མ་བྱུང་རེད། ད་ཀརྨ་པ་ཞིག་ཡིན་པའི་ངོས་ནས་ད་མི་ཚེ་སྐྱེལ་ཡག་ཟེར་མ་རེད་པ། ད་དེ་འདྲ་བྱེད་དགོས། ད་ཡིན་ནའི་ཀརྨ་པ་ཅིག་གི་ཅིག་མཛད་པ་འཕྲིན་ལས་ཡིན་པའི་ངོས་ནས་ཅིག་དེ་འདྲས་ཀྱི་ཅིག་མཛད་པ་འཕྲིན་ལས་ཟེར་མ་རེད་པ། ད་ཅིག་པའི་ལས་ཀ་ལས་ཡག་ལས་ད་ཅིག་བར་ཆད་ཟེར་ན་འདྲ་འདུག་ད་ནང་བཞིན་གྱི་ཅིག་འགལ་རྐྱེན་མང་པོ་ཞིག་བྱུང་། ཨ་ནི་དེ་ལ་ཡང་མཐུན་རྐྱེན་སྒྲུབ་མཁན་དེ་ཉུང་ཉུང་རུ་བྱས། དེ་འདྲའི་ཐོག་ནས་ད་དཀའ་ངལ་རུ་ཆེན་པོ་བྱུང་བ་རེད། ཨ་ནི་དེ་ཡང་ཅིག་ལོ་ཆུང་དུས་ནས་ཨ་ནི་ད་ལྟ་བར་དུ་འདུག་སེ་བྱས་བྱས་དཀའ་ངལ་མང་པོ་བྱུང་བ་རེད། ཨ་ནི་ལྷག་པར་དུ་ཅིག་ད་ཀརྨ་ཀམ་ཚང་ནང་ལོགས་ལ་ཡང་ཨ་ནི་ཅིག་ཕྱོགས་ཁག་གཉིས་ཀྱི་ཟུར་ཆགས་བྱས། དེ་འདྲའི་གི་ཐོག་ནས་ད་ང་ཚོ་ཅིག་དཔེ་མི་སྲིད་པའི་ད་ཅིག་སྔར་ལོ་རྒྱུས་ཐོག་ལ་ཡང་བྱུང་མྱོང་མེད་པའི་གི་གནས་ཚུལ་ཐབས་སྐྱོ་པོ་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ང་རང་ད་ལྟ་ཅིག་ཀརྨ་ཀམ་ཚང་གི་འགོ་ཁྲིད་རུ་ཡིན་པའི་དེ་འདྲ་ཅིག་གི་མིང་རུ་ཅིག་ད་མིང་སྐམ་པོ་རུ་ཅིག་དེ་འདྲ་ཅིག་འཁྱེར་ཏེ་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ཅིག་སོ་སོའི་ངོས་ནས་ག་ཚོད་ཐུབ་ཐུབ་རུ་ཅིག་གི་ད་འདི་འདྲའི་གི་ད་ཅིག་ནང་ཁུལ་གྱི་རྙོག་དྲ་དེ་ཞི་འཇམ་དུ་འགྲོ་ཡ་ཅིག་དང་། རྩོད་པ་ཆོས་ཕྱོགས་སུ་ཞི་ཡ་ཅིག་དེ་འདྲ་ཅིག་གི་འབད་རྩོལ་བྱེད་དགོས་ཡ་དེ་གལ་ཆེན་པོ་རུ་མཐོང་གི་ཡོད། དེ་ཡིན་དུས་ཙང་སྔོན་མ་ཡིན་པ་ན་ཞྭ་དམར་རིན་པོ་ཆེ་མཇལ་འཕྲད་ཞུས་པ་རེད། ད་ཡིན་པ་ན་ཞྭ་དམར་རིན་པོ་ཆེ་ད་ག་རེ་ཞུ་དགོས་རེད། ང་མཇལ་འཕྲད་ཞུས་ནས་ད་ལོ་ཁ་ཤས་རྗེས་ལ་ཨ་ནི་དགོངས་པ་རྫོགས་བྱས། ཨ་ནི་མུ་མཐུད་ནས་ཅིག་བཀའ་མོལ་ཞུ་ཡ་དེ་མ་བྱུང་བ་རེད། ཨ་ནི་ད་དུང་ཡིན་པ་ན་སོ་སོའི་ངོས་ནས་ད་ག་རེ་ཞུ་དགོས་རེད། ཅིག་ཨ་ད་ཞྭ་དམར་རིན་པོ་ཆེ་དགོངས་པ་རྫོགས་སུ་བྱས་བྱས། ཨ་ནི་ད་གནས་ཚུལ་ད་ག་མཚམས་མ་བཞག་པ་བྱས་བྱས། ཨ་ནི་མུ་མཐུད་ནས་ཅིག་ཞི་འགྲིག་བྱ་རུ་རྩོད་པ་ཆོས་ཕྱོགས་སུ་བཞག་དེ་འདྲའི་ཅིག་ཐོག་ལ་ཡང་འབད་རྩོལ་བྱས་དང་བྱེད་བཞིན་པ་རེད་འདུག་ཟེར།